སྲིད་གསུམ་མི་རྟག་སྟོན་ཁའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས་ཞེས་པ་ལྟར། སྤྱི་ལོ་2017ལོའི་སྤྱི་ཟླ་12པའི་ཚེས་14ཉིན། གངས་ལྗོངས་ཇོ་མོ་ཞེས་འབོད་པའི་ལང་ཚོ་དར་ལ་བབས་པའི་བོད་ཀྱི་དུས་རབས་གསར་བའི་གཞས་མ་ཚེ་རིང་ཆོས་ཉིད་ལགས། གློ་བུར་བའི་རླངས་འཁོར་ཆག་སྒོ་ཞིག་གི་ཁྲོད་དུ། འཇིག་རྟེན་མི་ཡུལ་དང་ཁ་བྲལ་བ་རེད། ཡིན་ན་ཡང་ཁམས་ཡུལ་ཤུལ་ཆུ་དམར་ལེབ་ནས་སྐྱེས་པའི་བོད་ཀྱི་གཞས་མ་འདིའི་གླུ་སྐད་སྙན་མོ་ནམ་ཡང་མི་ཡུལ་དུ་བཞག་ཡོད། ལྷག་བསམ་དཀར་པོ་མཆོད་པ་ཡིན། ཕ་ཡུལ་གངས་ཀྱི་ཁ་བ། ཁ་བ་ཅན་གྱི་ཞིང་ཁམས། དེ་བཞིན་གཞས་མ་ཚེ་རིང་ཆོས་ཉིད་ལགས་རྐྱེན་འདས་སུ་ཕྱིན་པར་བོད་ཕྱི་ནང་གཉིས་སུ་བློ་ཕམ་དང་མྱ་ངན་བྱེད་མཁན་མང་བོ་བྱུང་ཡོད་ལ། ལྷག་པར་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བརྙན་ཐུང་བཀའ་སློབ་ཞིག་སྩལ་གནང་ཡོད། གཞིས་བཞུགས་བོད་ཀྱི་གཞས་མ་ཚེ་རིང་ཆོས་ཉིད་རླངས་འཁོར་བརྡབ་སྐྱོན་གྱིས་འདས་གྲོངས་སུ་གྱུར་པའི་གནས་ཚུལ་དེར། གཞིས་བྱེས་བོད་མི་མང་པོས་སེམས་ཁུར་བྱེད་ཀྱི་ཡོད་ལ། གཞོན་ནུའི་ལང་ཚོ་རྒྱས་ཤིང་སྙན་མོའི་འགྱུར་ཁུག་གིས་མི་སེམས་འགུལ་ནུས་པའི་གངས་ལྗོངས་ཀྱི་འཇོལ་མོ་ཞིག་གློ་བུར་དུ་འདི་ལྟར་འདས་གྲོངས་སུ་གྱུར་པ་ནི་ཆེས་བློ་ཕམ་ཞིང་། ངས་གཤིན་པོ་རྣམས་བདེ་འགྲོའི་འོད་སྣང་ཐོབ་ཅིང་ཤུལ་ལུས་རྣམས་མྱ་ངན་གྱི་མུན་པ་སངས་པའི་སྨོན་འདུན་ཡོད། དེ་བཞིན་ད་ལོར་གཞས་མ་ཚེ་རིང་ཆོས་ཉིད་ལགས་རྐྱེན་འདས་སུ་ཕྱིན་ནས་ལོ་1འཁོར་བའི་འདས་མཆོད་སྐབས་སུ། ཁོ་མོའི་ཤུལ་བཞག་གླུ་གཞས་ཆེད་སྒྲིག་གི་རྗེས་དྲན་དགོང་ཚོགས་ཤིག་ཟི་ལིང་ནས་བསྡུ་བའི་གསལ་བསྒྲགས་ཤིག་དྲ་ལམ་དུ་བསྒྲགས་པའི་ནང་དུ་ཡང་། བོད་ཁུལ་གྱི་གཞས་པ་གྲགས་ཅན་ཤེར་བསྟན་དང་ཨ་སམ་སོགས་གཞས་པ་གཞས་མ་ཁག་ཅིག་གིས་ཁོ་མོར་དྲན་གསོ་བྱས་ཡོད། དེ་བཞིན་ད་ལྟ་རྒྱ་གར་ནང་གནས་སྡོད་བོད་ཀྱི་གཞས་པ་དང་གཞས་ཚིག་རྩོམ་པ་པོ་སོག་ཤུལ་དར་རྒྱས་ལགས་ནས། འདས་མོ་ཁོང་གིས་མི་ཚེ་ཐུང་ཐུང་རིང་སྐད་ཀྱི་འགྱུར་ཁུག་དང་སྙན་ཆ་གང་གི་ཐད་ནས་བག་ཆགས་ཟབ་མོ་བཞག་ཡོད་པ་གསུངས་བྱུང་། ད་བོད་ཀྱི་གཞས་མ་ཚེ་རིང་ཆོས་ཉིད་འདྲ་བོ་ཅིག་མཚོན་པ་ཡིན་ན། ང་རང་གི་ལྟ་ཚུལ་ག་འདྲ་ཡོད་ཟེར་ན། ཨ་ནི་མོ་རང་གི་གཞས་དེ་ཚོ་ཉན་པའི་བརྒྱུད་རིམ་གྱི་ཨ་ནི་ཐོག་ནས། ད་གཞས་མ་དེ་ཨ་ནི་མ་འོངས་པ་ལ་གཞས་མ་བོད་ཀྱི་གཞས་མ་རྩེ་ཕུད་ཅིག་ཨ་ནི་བོད་ཀྱི་གཞས་མ་ཚད་ལྡན་ཅིག་ཆགས་ས་རེད་བསམ་བསམ་ཞིག་དེ་འདྲའི་གི་ཚོར་སྣང་བྱུང་སོང་། གང་ཡིན་ཟེར་ན། ཨ་ནི་མོ་རང་གི་གཞས་ཀྱི་བཏང་སྟངས་རེད། ཨ་ནི་ངག་གི་འགུག་སྟངས་ལ་སོགས་པ་དེ་ཚོའི་གི་ཐོག་ནས་ཅིག་མི་གཞན་དག་ལ་ཨ་ནི་སྐད་གྲགས་ཅན་དང་། གཞས་པ་རྒན་པ་ལ་སོགས་པ་དེ་འདྲའི་གི་ཅིག་གི་ལད་ཟློས་དེ་འདྲའི་ཅིག་དང་འདྲ་བོ་ཆགས་ཡག་གི་ཨ་ནི་འབད་བརྩོན་བྱེད་བསྡད་ཡག་དང་། ལད་ཟློས་བྱེད་བསྡད་ཡག་གཅིག་པུ་མ་ཡིན་པའི་ཐོག་ནས་སོ་སོ་རང་གི་ཁྱད་ཆོས་མ་འདྲ་བ་ཡོད་པ་ཅིག་ནི་དེ་འདྲའི་ཅིག་ཚོར་སོང་། དེ་ཡིན་དུས་མ་འོངས་པ་ལ་མདུན་ལམ་གླུ་གཞས་དང་སྒྱུ་རྩལ་གྱི་ཐོག་ནས་མདུན་ལམ་ཆེན་པོ་འདུག་བསམ་བསམ་ཅིག་ཨ་ནི་ཚོར་སྣང་དེ་འདྲའི་ཅིག་བྱུང་སོང་། དེ་བཞིན་ད་ལྟ་ཨ་མི་རི་ཀའི་ནང་གནས་སྡོད་བོད་ཀྱི་སྒྱུ་རྩལ་པ་རྟ་མགྲིན་ཚེ་བརྟན་ལགས་ནས་ཀྱང་འདི་ལྟར་གདེང་འཇོག་གནང་ཡོད། ཁོ་རང་འདྲ་བ་ནི་ངས་དངོས་གནས་ཀྱི་བོད་པ་གི་གཤིས་ཀ་ཡོད་པ། བོད་མི་རིགས་ཀྱི་ཤ་ཞེན་ཡོད་པ། རང་གི་ལྷག་པར་དུ་འབྲོག་པ་གི་འཚར་ལོངས་བྱུང་བའི་འབྲོག་པ་གི་འཚོ་བ་དེ་ལ་ཡང་བརྩེ་བ་ཡོད་མཁན་ཅིག་དེ་འདྲ་ཅིག་བརྩི་གི་ཡོད། རྒྱུ་མཚན་ག་རེ་ལབ་ན། ང་དང་འབྲོག་པའི་འཚོ་བ་ལ་གཞས་དེ་མཐོང་དུས་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་གི་འབྲོག་པ་གི་གནས་སྟངས་དེ་དཔེ་ཅིག་གི་ད་ལོ་རེ་ནས་ལོ་རེ་ནས་ཨ་ནི་ཅིག་གི་ད་འགྱུར་བ་འགྲོ་དུས་ཡིན་ན། ད་ལྟ་སོ་སོ་ཡིན་ན་ཅིག་དུང་བ་དང་བརྩེ་བ་ཡོད་པ་དེ་རིན་ཐང་ཡོད་པ་དེ་མཐོང་དུས་དེ་ཅིག་གི་གཞས་གི་སྐར་མ་ཁ་ཤས་ཅིག་ནང་འདོན་རྒྱུ་དེ་དངོས་གནས་ཚིག་སྟོང་ཕྲག་ནས་བརྒལ་བ་འདི་འདྲའི་གི་ཁོ་ཅིག་ནུས་པ་ཆེན་པོ་ཡོད་རྒྱུ་ཅིག་རེད། ཨ་ནི་སྐར་མ་ཁ་ཤས་ནང་སོ་སོ་གི་འཚོ་བ་དང་གནས་སྟངས་ཅིག་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད། དེ་སོ་སོ་འདྲ་བོ་བྱས་ན་དངོས་གནས་ཁོ་རང་དང་པོ་སྤྱི་ཚོགས་ནང་ཐོན་ཡོང་དུས་ཨ་ནི་སོ་སོ་གི་མཐོང་བ་དེ་དངོས་གནས་གི་ཅིག་གསར་སྐྱེས་གི་གཞས་མ་དངོས་གནས་དྲང་གནས་གི་ཚད་དང་ལྡན་པ་ཅིག་སོ་སོ་གི་ངོས་འཛིན་གྱི་ཡོད། དེང་སང་ང་ཚོས་དྲ་ལམ་ཁག་ནས་ཚེ་རིང་ཆོས་ཉིད་ལགས་ཀྱི་གླུ་གཞས་ཚངས་དབྱངས་རྒྱ་མཚོ་དང་བཀྲ་ཤིས་ཤོག་གེ་སར་ལགས་དང་ང་དང་འབྲོག་པའི་འཚོ་བ་སོགས་མང་བོ་ཞིག་ལ་གསན་གཟིགས་ཐུབ་པ་ལས། དེ་རིང་འདིར་བཟའ་མི་གསུམ་ཞེས་པའི་གླུ་གཞས་འདིའི་ཚན་པ་ཞིག་ཚང་མར་ཕུལ་ནས་ང་ཚོའི་ལེ་ཚན་འདི་མཇུག་སྒྲིལ་རྒྱུ་ཡིན། ཨ་མ། ཨོ་ཨ་མའི་མ་ལོ། ངའི་ཀ་ཁ་འགྲོ་ཞིག་ཨོ་ཡ་མ་ལོ་བསམ་དང་འགྲིག་གི། གཅེས་ཕྲུག་གཅེས་ཕྲུག་ཨ་མའི་གཅེས་ཕྲུག་ཉོན་དང་། ཨ་ཕའི་ད་ དེ་རིང་གི་ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་ཡིན། ད་བདེ་མོ་བྱོས།